ཕོ་བར་གནོད་ཤོས་ཀྱི་གོམས་གཤིས་དེ་ཚོ་ཁྱེད་རང་ཚོས་མང་ལོས་མཁྱེན་གྱི་ཡོད་ན། དེ་རིང་ཡིན་ན་ཁོ་མོས་མུ་མཐུད་བྱས་ལུས་གསོ་སྐོར་ཞུ་གི་ཡིན། ཕོ་བ་ནི་མིའི་ལུས་ཕུང་གི་འཇུ་བྱེད་དབང་པོ་གལ་ཆེན་ཞིག་ཡིན། གལ་ཏེ་ཕོ་བར་གནད་དོན་བྱུང་ཚེ། མི་བདེ་བ་མ་ཟད་ད་དུང་ང་ཚོས་ཞིམ་ཟས་ལོངས་སྤྱོད་བྱེད་པར་འགོག་རྐྱེན་ཆེན་པོ་བཟོ་གི་ཡོད། བཟའ་བཏུང་དང་ཕོ་བའི་བདེ་ཐང་དབར་ཐད་ཀར་འབྲེལ་བ་ཡོད། གཤམ་ལ་ང་ཚོས་ཕོ་བར་གནོད་པའི་ཟས་རིགས་དང་འཚོ་བའི་གོམས་གཤིས་ངན་པ། དེ་བཞིན་བདེ་ཐང་གི་ཕོ་བ་ཞིག་དགོས་ན་གང་འདྲ་བྱེད་དགོས་མེད་བཅས་བརྗོད་རྒྱུ་ཡིན་པས། ལྷན་རྒྱས་ནས་གཅིག་གཟིགས་གནང་རོགས། ཕོ་བར་གནོད་ཤོས་ཀྱི་གོམས་གཤིས་ལྔ། ཚྭ་མང་བའི་ཟས་རིགས། ཚྭ་མང་བའི་བཟའ་བཏུང་གིས་སྙིང་ཁམས་ཁྲག་རྩའི་བདེ་ཐང་ལ་གནོད་པ་མ་ཟད། ཕོ་བའི་བདེ་ཐང་ལའང་གནོད་ཀྱི་ཡོད། ཚྭ་མང་བའི་ཟས་རིགས་ཟས་དྲགས་ན། ཕོ་བའི་འབྱར་སྐྱིར་གནོད་དེ། ཕོ་བའི་གཉན་ཚད་འབྱུང་བའི་ཉེན་ཁ་ཇེ་ཆེར་འགྲོ་བ་དང་ཚབས་ཆེ་ན་ཕོ་བའི་འབྲས་སྐྲན་འབྱུང་སྲིད། མངར་ཆ་མང་བའི་ཟས་རིགས། ད་ལྟའི་ན་གཞོན་ཚོའི་ལས་ཀ་དང་འཚོ་བའི་གནོན་ཤུགས་ཚང་མ་ཆེ་བ་དང་། མི་མང་པོ་ཞིག་གིས་གནོན་ཤུགས་ཆེ་བའི་སྐབས་སུ་མངར་ཆ་ཟ་རྒྱུར་དགའ་པོ་བྱེད་ཀྱི་ཡོད། ཞིབ་འཇུག་ལས་མངོན་པར་གཞིགས་ན། རྒྱུན་དུ་མངར་ཆ་མང་བའི་ཟས་རིགས་ཟས་ན། སུག་སྲིན་སློང་སླ་བ་མ་ཟད། ད་དུང་ཕོ་ནད་འབྱུང་བའི་ཉེན་ཁ་ཡང་ཇེ་ཆེར་འགྲོ་སྲིད། ཐ་མག་འཐེན་པ་དང་ཆང་རག་འཐུང་བ། ཐ་མག་འཐེན་པ་དང་ཆང་རག་བཏུང་ཚེ་བདེ་ཐང་ལ་གནོད་འཚེ་ཧ་ཅང་ཆེ་བ་དང་། དེ་གཉིས་ཀས་མཁྲིས་པའི་ཕོ་ལོང་གི་ནད་སློང་གི་ཡོད། བཟའ་བཏུང་གཙང་མ་མེད་པ། བཟའ་བཏུང་གི་གཙང་སྦྲ་ལ་དོ་སྣང་མ་བྱས་ན། ཕོ་བར་幽门螺旋杆菌ཟེར་བའི་ནད་སྲིན་འགོས་སྲིད། དེ་ནི་འཇུ་བྱེད་རང་བཞིན་གྱི་སྨུག་རུལ་ནད་དང་གཅོང་ནད་རང་བཞིན་གྱི་ཕོ་བའི་གཉན་ཚད། ཕོ་བའི་འབྲས་སྐྲན་སོགས་ཀྱི་ནད་གཞི་སློང་བའི་རྒྱུ་རྐྱེན་གཙོ་བོ་ཞིག་ཡིན། སྨན་གང་བྱུང་ཟ་བ། དུས་ཡུན་རིང་པོར་སྨན་ཟས་ན་ཕོ་བའི་འབྱར་སྐྱི་ལ་གནོད་པ་སྟེ། དཔེར་ན། སྨན་ཨ་སི་པི་ལིན་དང་པུ་ལོ་ཧྥེན་སོགས་ལྟ་བུ། བདེ་ཐང་གི་ཕོ་བ་དགོས་ན་འདི་ལྟར་གནང་དང་། ཤིང་ཏོག་དང་སྔོ་ཚལ་སོས་མ་མང་ཙམ་ཟ་བ། རྒྱུན་དུ་སྲན་མ་ལས་བཟོས་པའི་བཟའ་བཅའ་མང་ཙམ་ཟ་དགོས། ཁ་ལག་རྒྱགས་ཚད་མི་ཟ་བ་དང་དལ་མོར་བསྡད་ནས་མི་དགོས། བདེ་ཐང་གི་གཟུགས་པོའི་ལྗིད་ཚད་རྒྱུན་འཁྱོངས་བྱེད། ཕོ་བ་བདེ་ཐང་ཡོང་སྙིང་བྱུང་ན་གཤམ་གསལ་གྱི་ཐབས་ཤེས་འདི་དག་ཡིན་གཅིག་མིན་གཅིག་ཡག་པོ་བཏང་དགོས་ཀྱི། དང་པོ་དེ་ག་རེ་བཤད་པ་ཡིན་ན། ང་ཚོས་ཀྱི་ཁ་ལག་ཟ་དུས་ཙམ་པ་སྤྱི་ཐུར་བེད་སྤྱོད་བཏང་དགོས་ཀྱི། རྒྱ་སྐད་ནས་བཤད་པ་ཡིན་ན་ཀུང་ཁོའེ་ཟེར་བ། དེ་ནས་ང་ཚོ་གཉིས་པ་དེ་ག་རེ་བཤད་པ་ཡིན་ན། ཁྱེད་རང་གིས་ཤིང་འབྲས་དང་ཚལ་གྱི་ངོ་བསྒྱུར་བ། ཧམ་པ་བརྒྱབ་དེ་འདྲ་བྱས་ཡོད་ན། དེའི་མཚམས་ཀྱི་འགྱུར་སྐྱོགས་དེ་ཚོ་གང་ག་གཏུབ་གཏུབ་ཚར་རྗེས་འོག་གི་སྣང་དག་མེད་པ་དེ་མཆོད་རྩིས་བྱས་པ་ཡིན་ན་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་དེ་ནང་ནད་འབུ་ཕྲ་མོ་དང་དེ་འདྲ་འཛུལ་ཚར་ཡོད་ཙང་དེ་མཆོད་ཡག་མི་འདུག་ག་བདེ་ཐང་གི་ཆེད་དུ། གསུམ་པ་འདི་ག་རེ་བཤད་པ་ཡིན་ན། ང་ཚོས་ཁ་ལག་ཟ་དུས་འགུལ་ཙམ་བྱེད་དགོས་ཀྱི་འདུག་ཇག་ཇག་ག་ལེ་ག་ལེ་བཏང་བྱས་རེད་བ། འདུག་བྱས་པ་ཡིན་ན་ཕོ་བ་ལ་ཁུར་པོ་ལྗིད་པོ་བཟོ་གི་མི་འདུག་ག་བཞི་པ་འདི་ག་རེ་བཤད་པ་ཡིན་ན། ང་ཚོས་ཀྱི་སེམས་པ་མ་སྐྱིད་པ་རྒྱུན་རིང་བྱེད་ཡག་མི་འདུག་ག་དེ་འདྲས་བྱས་པ་ཡིན་ན་ཕོ་བ་ལ་གནོད་ཚབས་ཆེན་པོ་འདུག་ག་ཁྱེད་རང་གིས་འདི་མཁྱེན་གྱི་ཡོད་ཀྱི་རེད་བ། ཨ་ནི་ལྔ་པ་འདི་ག་རེ་བཤད་པ་ཡིན་ན། ང་ཚོས་ཀྱི་ཚལ་དང་ཆུ་རེད་བ། ཚྭ་རྐྱང་དེ་འདྲས་ང་ཚོས་མར་བཏུང་བ་ཡིན་ན་ཕོ་བ་ལ་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་དྲུག་པ་དེ་ག་རེ་བཤད་པ་ཡིན་ན། ང་ཚོས་ཀྱི་ཁ་ལག་ཟས་ཚར་ནས་རེད་བ། ལམ་སེང་ཁྱེད་རང་ལུས་སྦྱོང་ཤུགས་ཆེན་པོ་དེ་འདྲས་རྩ་བ་ཉིད་ནས་བྱེད་ཡག་མི་འདུག་བ། ད་བདུན་པ་དེ་ག་རེ་བཤད་པ་ཡིན་ན། ཁྱེད་རང་གིས་ཤ་བསྙལ་མ་དེ་འདྲས་ཉུང་ཙམ་མཆོད་དགོས་ཀྱི་འདུག་དེའི་ནང་ཚྭ་ཤུགས་ཆེན་པོ་སོང་ཙང་ང་ཚོའི་གི་ཕོ་བ་ལ་ཁུར་པོ་ལྗིད་པོ་བཟོ་གི་འདུག་བ། ད་གོང་གི་འདི་གས་ཁྱེད་རང་གིས་ཡག་པོ་མཁྱེན་གནང་སོང་ངས། ད་ཡིན་གཅིག་མིན་གཅིག་ཡག་པོ། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རང་གིས་མཐོང་བཞིན་པ་དེ་ཡིན་ན། དངོས་གནས་དྲང་གནས་ཀྱི་མིའི་གཟུགས་པོའི་སྒང་ལ་ཡང་ཡོད་པའི་གློ་གི་མ་དཔེ་དེ་འདྲ་ཅིག་རེད། ད་འོན་ཀྱང་གློ་དེ་ཡིན་ན་གཞན་དང་མ་འདྲ་བར་ནག་པོ་ནག་རྐྱང་ལྕི་བ་ནང་བཞིན་ཆགས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གློ་དེའི་བདག་པོ་དེ་ཡིན་ན་དེ་སྔོན་ཐ་མག་འཐེན་མཁན་ཅིག་ཡིན་པ་དང་། ཨ་ནི་ཐ་མག་འཐེན་པའི་དུས་ཚོད་དེ་ཡིན་ན་རེད། ལོ་60་ཙམ་ཅིག་གི་ཐ་མག་འཐེན་པའི་དུས་ཚོད་དེ་འདྲ་ཞིག་འདུག་བྱས་ཙང་ཐ་མག་གི་དུ་བས་རྐྱེན་པས་ཨ་ནི་གློ་བ་དེ་ཡིན་ན་ནག་པོ་ནག་རྐྱང་ཆགས་ཡོད་པ་དེ་འདྲ་ཞིག་རེད། གལ་སྲིད་མི་གཅིག་ལ་ཡ་གློ་བ་ཧ་ཅང་གི་བདེ་ཐང་དང་གཙང་མ་ཅིག་ཡོད་པ་ཡིན་ན། ཨ་ནི་མི་དེས་དུས་རྒྱུན་དུ་ནས་ནད་རིགས་གཞན་མང་པོ་ཅིག་འགོག་ཐུབ་པའི་ནུས་པ་དང་། དེ་མིན་ལུས་པོའི་ཟུངས་ཐབས་དེ་ཚོ་ཡིན་ནའི་ལས་ཧ་ཅང་གི་ཡག་པོ་ཡོད་རེད། ད་དེ་ལས་ལྡོག་བྱས་མི་གཅིག་ལ་ཡ་བདེ་ཐང་གི་གློ་བ་ཅིག་མེད་པ་ཡིན་ན། ནམ་ཞག་རྒྱུན་དུ་ནས་ཆམ་པ་དེ་ཚོ་ཕོག་སླ་བ། སྐུ་ལས་ཀླད་ཙམ་ཅིག་ཁ་བ་ཡིན་ན་ལས་བྲང་ཁོག་བསྡམས་པ་དང་བྲང་ཁོག་ཚ་བ། ད་དུང་དབུགས་འབྱིན་རྔུབ་དཀའ་བ། ཁ་ལུད་མང་བ། ད་དུང་གློ་བའི་ནད་འདྲ་མིན་སྣ་ཚོགས་ཕོག་བདེ་བ་དང་། དེས་མ་ཚད་པ་ཡིན་ན་གློ་བའི་འབྲས་སྐྲན་ཡང་ཆགས་ཡག་གི་ཉེན་ཁ་ཧ་ཅང་གི་ཤུགས་ཆེན་པོ་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ལ་ཡ་བདེ་ཐང་གི་གློ་བ་གཙང་མ་ཅིག་དགོས་ཀྱི་ཡོད་ན། ད་ང་རང་ཚོས་ཐ་མག་དེ་འཐེན་གནང་རྒྱུ་མི་འདུག་དེ་ནས་ང་རང་ཚོས་ནམ་རྒྱུན་ནས་ཆུ་ཁོལ་མང་ཙམ་མཆོད་རྒྱུ་དང་། ཨ་ནི་གཟུགས་པོར་ཡ་སྦྱོང་བརྡར་བྱེད་རྒྱུ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་རེད་ཤག་ཨ་ནི་མཇུག་ཤོས་དེ་རྣམ་ལྷན་རྒྱས་ཀྱིས་གུས་པའི་བརྙན་ཐུང་དེ་བརྒྱུད་སྐུར་མང་ཙམ་དང་། ཨ་ནི་དན་ཙང་མང་ཙམ་གུས་པ་ཡ་关注གནང་མེད་ན་གུས་པ་关注ཞིག་གནང་རོགས་གནང་། ཨ་ནི་མཇུག་གོ་ཡ་གུས་པས་ བདེ་ཐང་གི་བརྙན་ཐུང་དེ་འདྲ་མང་པོ་བཟོས་བྱས་སྒུག་གི་ཡིན།